ག་དུས་ཡིན་པ་ཡིན་ན་ཡང་རྒྱལ་ཁབ་དང་མི་རིགས་དེ་གལ་ཆེན་པོ་བརྩི་རོགས་གྱིས། མི་སྒེར་དེ་གལ་ཆེན་པོ། གང་ཟག་སྒེར་དེ་གལ་ཆེན་པོ་མ་བརྩི་རོགས་གྱིས། གང་ཟག་སྒེར་དེ་གལ་ཆེན་པོ་བརྩི། རྒྱལ་ཁབ་དང་མི་རིགས་དེ་གལ་ཆེན་པོ་མ་བརྩི་བ་ལ་བརྟེན་ནས་ང་ཚོ་ལ་ཡ་ད་ལྟ་དཀའ་ངལ་དེ་འདྲ་རབ་དང་རིམ་པ་འཕྲད་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ལ་གོང་ས་མཆོག་བཀའ་བརྩི་མ་བརྩི་བཤད་བསྡད་མཁན་མང་པོ་ཞིག་འདུག་ཡིན་པ་ཡིན་ན་ཡང་དེ་འདྲའི་བཤད་བསྡད་མཁན། སྐད་ཆ་བཤད་བསྡད་མཁན་ཚང་མ་གིས་གོང་ས་མཆོག་བཀའ་ལ་ཅིག་བརྩི་གི་མི་འདུག་གོང་ས་མཆོག་གི་བཀའ་ལ་བརྩི་གི་མི་འདུག་ལ། ད་ནང་བཞིན་གྱི་ཡ་དམངས་གཙོ་གི་ལམ་ལུགས་ནས་འགལ་འགྲོ་གི་འདུག་ལ། འགྲོ་བ་མི་གི་བཟང་སྤྱོད་ནས་ཡིན་པ་ཡིན་ན་ཡང་འགལ་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་ཚོ་གི་ཡ་མི་སྒེར་དེ་གལ་ཆེན་པོ་མ་བརྩི་བ་བྱས་ནས་ཡང་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དང་བོད་མི་ས་ཡ་དྲུག་དེ་གལ་ཆེན་པོ་བརྩི་བའི་ཐོག་ནས་ཨ་ནི་ང་ཚོ་གི་ཡང་འགོ་ཁྲིད་ཚོ་གདམ་དགོས་ཀྱི་ཡོད་རེད། ཙམ་པ་ལ་ང་འདྲ་བོ་ཅིག་གང་ཟག་ང་སྒེར་འདྲ་བོ་ཅིག་བསམ་བློ་བཏང་ན་ག་རེ་ཡིན་དུས་ཙམ་པ་ལ། ངེད་ཀྱི་ཡ་ཅིག་འོས་ཤོག་ད་ལྟ་བར་དུ་ང་འོས་ཤོག་ལབ་ན་ད་ཐེངས་གཉིས་མ་གཏོགས་བླུགས་མྱོང་མེད་ར། ཐེངས་མ་དང་པོ་དེ་2021་ག་ཅིག་ཆགས་བསྡད་ཡོད། ད་ངེད་ཀྱི་འོས་ཤོག་བླུགས་དུས་ཙམ་པ་ལ་ཡ་བསམ་བློ་བཏང་ན་ག་འདྲ་ཅིག་བཏང་གི་ཡོད་ལབ་དུས་ཙམ་པ་ལ་ཡ། དང་པོ་དེ་ཡ་ཆོས་ལུགས་དང་ཅིག་ཆོལ་ཁ་དང་ཅིག་ལུང་ཚན་ལ་དེ་ཚོ་བསམ་བློ་བཏང་གི་མེད། གཙོ་བོ་ག་རེ་བཏང་གི་ཡོད་ལབ་དུས་ཙམ་པ་ལ་ཡ། གལ་སྲིད་ང་གི་འོས་དེ་བླུགས་པ་ཡིན་ན་མི་དེ་གི་ཡ་ཨ་ནི་བོད་ཀྱི་འཐབ་རྩོད་དང་མ་འོངས་བོད་ཀྱི་ཡ་བདེ་སྡུག་དང་བོད་མི་ས་ཡ་དྲུག་གི་ཡ་སྐུ་ཚབ་ཡང་དག་པ་ཅིག་གནང་ཐུབ་ཡ་ཁོ་ལ་ནུས་པ་འདུག་མི་འདུག་ལབ་ནས་ཡ་སོ་སོ་གི་འོས་བླུགས་ས་དེ་ཡ་རྒྱབ་སྐྱོར་བྱེད་ས་ལབ་ན་འོས་བླུགས་ས་གང་ཟག་མི་དེ་ལ་ཡ་ཉམས་ཞིབ་དང་དེ་གི་ཐོག་ལ་ཡ་ཤེས་རྟོགས་བྱེད་ཡ་དང་ཁོ་གི་འཇོན་ཐང་དང་ཁོ་རང་གི་ནུས་པ་དང་ད་ནང་བཞིན་གྱི་ཡ་ལི་ཌར་ཤིབ་ཀོ་ལི་ཊི་ལབ་དགོས་ར། ལི་ཌར་ཤིབ་ཀོ་ལི་ཊི་ཚང་དགོས་ཡ་མང་པོ་ཞིག་ཡོད་རེད། དེ་ཚང་མ་འདུག་མི་འདུག་ལབ་ཡ་ཡོད་ར། དེ་འདྲས་ཅིག་ལྟ་ནས་ངས་ཐག་བཅད་ཀྱི་ཡོད་མ་གཏོགས་ཡ། ད་སོ་སོ་གི་འོས་དེ་སྤྲད་ནས་ཡ་ཨ་ནི་རེ་བ་ཅིག་བཅངས་ཡོད་རེད། དེ་ཡ་རེ་བ་དེ་ག་རེ་ལབ་དུས་ཙམ་པ་ལ་སོ་སོ་སྒེར་གྱི་རེ་བ་མ་རེད་ད། སོ་སོ་གི་འོས་དེ་ས་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། འོས་དེ་ག་རེ་ཅིག་སྤྲད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ། བོད་མི་ས་ཡ་དྲུག་གི་དམིགས་སུ་བཀར་ནས་བོད་ནང་ལ་ཡོད་བཞག་རྒྱུ་གི་བོད་མི། རྒྱ་ཡི་བཙན་འོག་ལ་ཡོད་བཞག་པའི་བོད་མི་དེ་ཚོ་གི་ཡ་བདེ་སྡུག་སེལ་ཐུབ་ས་རེད་ཐུབ་ས་མ་རེད། གོང་ས་མཆོག་གི་བཀའ་བཞིན་སྒྲུབ་ཐུབ་ས་རེད་ཐུབ་ས་མ་རེད། མ་འོངས་བོད་ཀྱི་ཡ་འཐབ་རྩོད་དེ་ཡ་འཛམ་བུ་གླིང་གི་ཡ་སྡིངས་ཆ་སྒང་ལ་ཡ་འཁྱེར་ཐུབ་ས་རེད་འཁྱེར་ཐུབ་ས་མ་རེད། དེ་འདྲའི་ལ་ལྟ་ནས་ང་ཚོ་གི་ཡ་ཨ་ནི་ང་ཚོ་གི་ཡ་འོས་འཕེན་དགོས་ཀྱི་ཡོད་རེད། དེ་འདྲའི་གནས་སྟངས་དེ་འདྲ་ཅིག་གཞི་བཞག་པའི་ཐོག་ནས་ང་ཚོ་གི་ཡ་དབུ་ཁྲིད་རྣམ་པ་གདམ་དགོས་ཀྱི་ཡོད་རེད། ལགས་སོ། ལྷན་རྒྱས་ཚང་མ་ལོ་ཁམས་བཟང་། ཨ་ནི་ད་དེ་རིང་འདུག་སེ་བྱས་ནས་ཡ་བརྙན་ཐུང་ཅིག་བཟོ་གི་ཡོད། ད་དེ་རིང་བརྙན་ཐུང་འདི་ཡང་ག་རེ་དང་འབྲེལ་བ་ཆགས་ཡོད་ལབ་དུས་ཙམ་པ་ལ་ཡ། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བོད་མི་འབུམ་གཉིས་དང་ལྷག་ཙམ་ཡོད་རེད། འབུམ་གཉིས་ཙམ་ཞིག་ཡོད་རེད། ད་དེ་ནང་ལོགས་ལ་ཡ་ང་ཚོ་རྙོག་གླེང་རབ་དང་རིམ་པ། དཀའ་ངལ་རབ་དང་རིམ་པ་མང་པོ་ཞིག་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཡ་ང་ཚོ་ལ་ཡ་གཅིག་སྒྲིལ་ལ་ཡ་ཅིག་གནོན་ཤུགས་མང་པོ་ཞིག་སླེབས་བསྡད་ཡ་ཅིག་དང་། ད་ནང་བཞིན་ཕན་ཚུན་བར་ལ་ཡ་ཅིག་འཁྲུག་འཛིང་དང་འདྲ་མ་འདྲ་མང་པོ་ཞིག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཆགས་དུས་ཙམ་པ་ལ་ཡ་དེ་གཞི་ག་བ་ལ་ཆགས་ཡོད་རེད། རྒྱུ་རྐྱེན་གཙོ་བོ་ག་འདྲ་ཅིག་རེད་ལབ་ཡ་ཅིག་ཡོད་ར། ད་ནང་བཞིན་ཡ་ང་རང་མི་སྒེར་འདྲ་བོ་ཆ་བཞག་པ་ཡིན་ན་ཡ་ལྟ་བ་ལངས་ཕྱོགས་ག་འདྲ་ཅིག་ཡོད་ལབ་ཡ་ཅིག་ཡོད་ར། འོ་དེ་འདྲ་རེད། ད་ངེད་ཀྱི་ཡ་ཁོ་ཁ་ཐུག་ཞུ་བཞག་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཅིག་ད་གོང་ས་མཆོག་གིས་ཡ་དམངས་གཙོ་དེའི་ཐོག་ལ་ཡ་སྐུ་ལས་ཧང་སང་ཞིག་བསྐྱོན་ཡོད་རེད། 1959་ནས་བྱས་ནས་ཡ་ཨ་ནི་2011་བར་དུ་ཡ་ང་ཚོ་གཞུང་གི་ཡ་དབུ་ཁྲིད་རྣམ་པ་ཡིན་ན་རེད། ད་ནང་བཞིན་མི་མང་ཚོ་ཡིན་པ་ཡིན་ན་རེད། གོང་ས་མཆོག་གིས་ཡ་གཞུང་གི་དབུ་ཁྲིད་རྣམ་པ་ལ་ཡ་ད་ང་ཚོ་མ་དམངས་གཙོ་གསོལ་རས་གནང་འོ་འདུག་དེ་འདྲའི་ལབ་དུས་ཙམ་པ་ལ་ཡ་གོང་ས་མཆོག་གི་ཕྱག་གི་གྲིབ་བསིལ་འོག་ལ་ཡ་ཨ་ནི་ཕྱག་ལས་གནང་བསྡད་མཁན་ཚོ་གིས་ཡ་གོང་ས་མཆོག་ལ་ཡ་ཡོང་གི་མ་རེད་ཟེར་བ། གོང་ས་མཆོག་གིས་ད་ཁྱོད་ཚོ་གོམ་པ་རྒྱག་སྟངས་སྦྱང་དགོས་རེད་ལབ་དུས་ཙམ་པ་ལ་ཡ་གོང་ས་མཆོག་གི་གྲིབ་བསིལ་འོག་ལ་ཡོད་དུས་རྒྱུ་དང་གོང་ས་མཆོག་གི་ཕྱག་གི་འོག་ལ་ཡ་ལས་ཀ་གནང་བསྡད་མཁན་དེ་ཚོ་གིས་ཡ་ཨ་ནི་སོ་སོ་གོམ་པ་རྒྱག་སྟངས་ཁ་ཅིག་དེ་འབད་བརྩོན་མ་བྱས་ནས་ཡ་གོང་ས་མཆོག་རང་ཡ་འདུག་སེ་བྱས་ནས་ཡ་འགན་འདུག་སེ་སྤྲད་ནས་ཡ་ད་ལོ་51་ལྷག་ཙམ་འདུག་སེ་བྱས་ནས་ཡ་གནང་དགོས་བྱུང་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་2011་ལོ་ལ་ཡ་ད་གོང་ས་མཆོག་གིས་ཡ་དམིགས་སུ་བཀར་ནས་ཡ་འདུག་སེ་བྱས་ནས་ཡ་ང་ཚོ་མི་མང་རང་གིས་བདམས་བཞག་པའི་སྲིད་སྐྱོང་། ད་སྲིད་སྐྱོང་དེ་ལ་ཡ་གོང་ས་མཆོག་གིས་དམིགས་སུ་བཀར་ནས་ག་རེ་གསུངས་ཡོད་ལབ་དུས་ཙམ་པ་ལ་ཡ་ད་ཁོང་དེ་སྲིད་སྐྱོང་དེ་ལ་ཡ་ང་ཚོ་གིས་ཡ་པི་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་ཡ་གང་ཡང་མི་འདུག་ལབ་དུས་ཙམ་པ་ལ། པི་རེ་སི་ཌེན་ཊི་ལབ་དུས་ཙམ་པ་ག་རེ་ལབ་དུས་ཙམ་པ་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་ལབ་དགོས་རེད། ད་རྒྱལ་ཁབ་ཀྱི་དབུ་ཁྲིད་ཆགས་འགྲོ་དུས་ཙམ་པ་ལ། ད་དེ་ཁོང་འགན་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ང་ཚོ་སུ་གིས་གདམ་གི་ཡོད་རེད་ལབ་དུས་ཙམ་པ་ལ་ང་ཚོ་མི་མང་ཚོ་གིས་གདམ་གི་ཡོད་རེད། ད་ང་ཚོ་མི་མང་ཚོ་གིས་གདམ་དུས་ཙམ་པ་ལ་ད་ང་ཚོ་མི་མང་ཚོ་ལ་ཡ་རྙོག་གླེང་ག་རེ་སླེབས་རེད་ལབ་དུས་ཙམ་པ་ལ་ཡ་ང་ཚོ་མི་མང་ཚོ་གིས་ཡ་རྒྱལ་ཁབ་དང་མི་སྒེར་དེ་བྱས་པ་ཡིན་ན་ང་ཚོ་གིས་ཡ་མི་སྒེར་དེ་གལ་ཆེ་བ་བརྩི་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་བར་ལ་ཡ་རྙོག་གླེང་སླེབས་བསྡད་ཡ་ཅིག་འོ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་གིས་ཡ་རྒྱལ་ཁབ་དེ་ཡ་གལ་ཆེན་པོ་ཅིག་བརྩི་བ་ཡིན་ན་ཨ་ནི་ང་ཚོ་རྙོག་གླེང་འདི་ཕལ་ཆེར་སླེབས་བསྡད་མཁན་ཞེ་དྲག་མེད་ཆོག་འདྲ་ཞིག་མཐོང་གི་འདུག་རྒྱུ་མཚན་ག་རེ་ལབ་དུས་ཙམ་པ་ལ་ཡ་ང་ཚོ་ད་ལྟ་བར་དུ་ཡ་ད་མི་མང་རང་གིས་བདམས་བཞག་པའི་ང་ཚོ་གི་རྒྱལ་ཁབ་ཀྱི་དབུ་ཁྲིད་ད་སྲིད་སྐྱོང་གཉིས་ཆགས་བསྡད་ཀྱི་ཡོད་རེད་བ། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ད་ནང་བཞིན་གྱི་ད་ལྟ་ལས་ཐོག་གི་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་ཆགས་བསྡད་ཀྱི་ཡོད་རེད། ད་དེ་གཉིས་ཀྱི་བར་ལ་ཡ་ཅིག་དཀའ་ངལ་འཕྲད་བསྡད་ཡ་གཞི་གཙོ་བོ་ག་རེ་ལབ་དུས་ཙམ་པ་ལ་ཡ་མི་སྒེར་དེ་གལ་ཆེན་པོ་བརྩི་ནི་རྒྱལ་ཁབ་ཀྱི་ཡ་མ་འོངས་དང་ཅིག་བོད་མི་ས་ཡ་དྲུག་གི་མ་འོངས་ཀྱི་བདེ་སྡུག་དང་དེ་འདྲ་ལ་ཡ་ང་ཚོས་བསམ་བློ་བཏང་གི་ཡོད་མ་རེད་བ། དེ་འདྲའི་མ་བཏང་དུས་ཙམ་པ་ལ་ཡ་སོ་སོ་གི་ཡ་ཅིག་འོས་བླུགས་ས་དང་སོ་སོ་གི་དགའ་ས་ སོ་སོ་གི་ཡ་སྣང་བ་འགྲོ་ས་དེ་གི་ཡ་བོད་རྒྱལ་ཁབ་དང་མི་རིགས་བོད་མི་ས་ཡ་དྲུག་གི་ཆེད་དུ་ཡ་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ཡང་རེད། བྱེད་ཐུབ་ཀྱི་མེད་ན་ཡང་རེད། ཁོ་ཞིབ་འཇུག་བྱེད་མ་བྱེད་ནི་ཁོ་ད་རང་དེ་ཕྱོགས་ལ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་འགྲོ་བསྡད་དུས་ཙམ་པ་ལ་ཡ་ནི་ང་ཚོ་ལ་ཡ་ཤོག་ཁག་གཉིས་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་གི་ཡ་དམངས་གཙོ་དེ་སྤུས་དག་པོ་ཅིག་ཆགས་ཀྱི་ཡོད་རེད་ལབ་ན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གོང་ས་མཆོག་གིས་ཡ་ང་ཚོ་ལ་དམངས་གཙོ་དེ་འདྲ་མ་གསོལ་རས་གནང་དགོས་ཡ་དེ་གལ་ཆེན་པོ་ག་རེ་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་ཡ་དམངས་གཙོ་དེ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ང་ཚོ་དམངས་གཙོ་སྦྱོང་བརྡར་སྤྲད་ནས་མ་འོངས་པ་ང་ཚོ་ཡ་བསྐལ་པ་ཅིག་བཟང་བའི་དུས་ཚོད་ཅིག་བོད་ལ་ཕར་ལོག་ཡ་བྱུང་དུས་ཙམ་པ་ལ་ཡ་བོད་ནང་ལ་ཡིན་པ་ཡིན་ན་ཡང་དམངས་གཙོ་གི་ཡ་ཅིག་གཞུང་ཅིག་དང་དེ་འདྲའི་གི་ཅིག་དགོངས་པ་རྒྱ་ཆེན་པོ་ཞུས་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ག་རེ་ལབ་དུས་ཙམ་པ་ལ་ཡ། གང་ཟག་སྒེར་དེ་གལ་ཆེན་པོ་བརྩི། རྒྱལ་ཁབ་དང་མི་རིགས་དང་ཨ་ནི་འཐབ་རྩོད་ལབ་ཡ་དེ་སྒང་ལ་ཡ་གལ་ཆེན་པོ་ཞེ་དྲག་བསམ་བློ་མ་བཏང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་བར་ལ་ཡ་རྙོག་གླེང་མང་པོ་ཅིག་སླེབས། ད་ནང་བཞིན་གྱི་ཡ་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ཅིག་དངོས་གནས་ཀྱི་ཡ་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཆེད་དུ་ཡ་ལྷག་བསམ་རྣམ་དག་ཡོད་ཆོག་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་སེམས་ཤུགས་ཆག་འགྲོ་ཡ་དེ་ནི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་འདྲ་བོ་ཅིག་གང་ཟག་ང་སྒེར་འདྲ་བོ་ཅིག་བསམ་བློ་བཏང་ན་ག་རེ་ཡིན་དུས་ཙམ་པ་ལ། ངེད་ཀྱི་ཡ། ཅིག་འོས་ཤོག་ད་ལྟ་བར་དུ་ང་འོས་ཤོག་ལབ་ན་ད་ཐེངས་གཉིས་མ་གཏོགས་བླུགས་མྱོང་མེད་ར། ཐེངས་མ་དང་པོ་དེ་2021་ག་ཅིག་ཆགས་བསྡད་ཡོད། ད་ངེད་ཀྱི་འོས་ཤོག་བླུགས་དུས་ཙམ་པ་ལ་ཡ་བསམ་བློ་བཏང་ན་ག་འདྲ་ཅིག་བཏང་གི་ཡོད་ལབ་དུས་ཙམ་པ་ལ་ཡ་དང་པོ་དེ་ཡ་ཆོས་ལུགས་དང་ཅིག་ཆོལ་ཁ་དང་ཅིག་ལུང་ཚན་ལབ་དེ་ཚོ་བསམ་བློ་བཏང་གི་མེད། གཙོ་བོ་ག་རེ་བཏང་གི་ཡོད་ལབ་དུས་ཙམ་པ་ལ་ཡ་གལ་སྲིད་ང་གི་འོས་དེ་བླུགས་པ་ཡིན་ན་མི་དེ་གི་ཡ་ཨ་ནི། བོད་ཀྱི་འཐབ་རྩོད་དང་མ་འོངས་བོད་ཀྱི་ཡ་བདེ་སྡུག་དང་བོད་མི་ས་ཡ་དྲུག་གི་ཡ་སྐུ་ཚབ་ཡང་དག་པ་ཅིག་གནང་ཐུབ་ཡ་ཁོ་ལ་ནུས་པ་འདུག་མི་འདུག་ལབ་ནས་ཡ་སོ་སོ་གི་འོས་བླུགས་ས་དེ་ཡ་རྒྱབ་སྐྱོར་བྱེད་ས་ལབ་ན་འོས་བླུགས་ས་གང་ཟག་མི་དེ་ལ་ཡ་ཉམས་ཞིབ་དང་དེ་གི་ཐོག་ལ་ཡ་ཤེས་རྟོགས་བྱེད་ཡ་དང་ཁོ་གི་འཇོན་ཐང་དང་ཁོ་རང་གི་ནུས་པ་དང་ད་ནང་བཞིན་གྱི་ཡ་ལི་ཌར་ཤིབ་ཀོ་ལི་ཊི་ལབ་དགོས་ར། ལི་ཌར་ཤིབ་ཀོ་ལི་ཊི་ཚང་དགོས་ཡ་མང་པོ་ཞིག་ཡོད་དེ་ཚང་མ་འདུག་མི་འདུག་ལབ་ཡ་ཅིག་ཡོད་ར། དེ་འདྲས་ཅིག་ལྟ་ནས་ངས་ཐག་བཅད་ཀྱི་ཡོད་མ་གཏོགས་ཡ། ཅིག་ངོ་ཤེས་ཀྱི་ཡོད་མེད་དང་ལུང་ཚན་གཅིག་པ་ཡིན་མ་ཡིན་དེ་ཚོ་གི་ངས་བསམ་བློ་བར་བཏང་གི་ཡོད་མ་རེད། ད་ང་ཚོ་བསམ་བློ་བར་བཏང་གི་ཡོད་མ་རེད། ལོ་གཞོན་པ་མང་ཞིག་བཏང་གི་ཡོད་མ་རེད་བསམ་གྱི་འདུག་ར། འོ་འདི་རེད། ད་ཡིན་པ་ཡིན་ན་ལོ་གཞོན་པ་མང་པོ་ཞིག་ཅིག་ལ་ཡ་དཀའ་ངལ་ག་རེ་ཡོད་ལབ་དུས་ཙམ་པ་ལ་ཡ་ཁོང་ཚོ་གི་ཡ་ཅིག་སོ་སོ་གི་འོས་བླུགས་ས་དེ་ལ་ཡ་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད་བ། དེ་ཡང་ང་ཚོ་དམངས་གཙོ་ནང་གི་ཡང་ནོར་འཁྲུལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་ར། འོ་འདི་རེད། ད་དཔེ་ཆ་བཞག་ན་ངེད་ཀྱི་ད་ལོ་མི་གཅིག་བདམས་རེད། ད་ངེད་ཀྱི་མི་དེ་འཇོན་ཐང་དཔེ་ཆེན་པོ་གཅིག་དང་ཁོ་ཞུ་བྱེད་ཐུབ་ས་རེད་བསམ་བདམས་ཡོད་རེད། ཡིན་པ་ཡིན་ན་ཡང་དེ་ལོ་ལྔ་གི་དུས་ནང་ལོགས་ལ་ཁོ་གི་དུ་བ་ཟེར་ནས་འཇོན་ཐང་དང་དུ་བ་ཟེར་ནུས་པ་སྟོན་ཐུབ་ཀྱི་མེད་པ་ཡིན་ན། ད་རྗེས་མ་སླེབས་དུས་ཙམ་པ་ལ་ང་རང་བསམ་བློ་བཏང་དགོས་ར། ཨོ་ངེད་ཀྱི་འོས་བླུགས་རྒྱུ་དེ། ང་རང་གིས་ད་ཞུ་ཅིག་བསམ་བློ་བཏང་བའི་ཁུལ་ཡིན། དེ་ཡིན་པ་ཡིན་ན་ཡང་ངའི་འོས་དེ་ཁོ་རང་ལ་སྤྲད་ཡིན། དེ་ཡིན་ནའི་ཁོ་རང་ངའི་བསམ་པ་ནང་བཞིན་གྱི་ཡ་བོད་མི་གི་འཐབ་རྩོད་དང་བོད་མི་གི་གཅིག་སྒྲིལ་དང་ཅིག་ནུས་པ་གོང་འཕེལ་བཏང་ཡ་དང་ད་ནང་བཞིན་གྱི་ཡ་བོད་ཀྱི་འཐབ་རྩོད་དེ་ཡང་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ་ཤུགས་ཆེར་བཏང་ཡ་ཅིག་དང་དེ་འདྲས་འཇོན་མ་སོང་ད། དེ་ནས་མེད་དུས་ཙམ་པ་ལ་ཡ་ད་དེ་རྗེས་མ་དེ་ལ་ཡ་སུ་སུ་བླུག་དགོས་ལྟ་ཡ་ཅིག་ཡོད་རེད་བ། ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་དེ་འདྲས་ཀྱི་འགན་འཁྱེར་དེ་ཉིད་དཔེ་ཉུང་ཉུང་ཆགས་འགྲོ་གི་འདུག་ཅིག་སོ་སོ་གི་ཡ་དགའ་མ་དགའ་ཅིག་ཤུགས་རྐྱེན་ཅིག་ཤོག་ཁག་ཅིག་གི་གཞི་བཞག་པའི་ཐོག་ནས་ཡ་ང་ཚོ་གི་ཡ་མཚམས་མཚམས་ལ་ཡ་བཙན་བྱོལ་གྱི་ད་ང་ཚོ་སྲིད་སྐྱོང་བདམས་ཡ་ཡིན་ན་རེད། དེ་འདྲའི་སྒང་ལ་ཤུགས་ཆེན་པོ་ཅིག་འགྲོ་བཞག་གི་འདུག་དེ་འདྲ་འགྲོ་དུས་ཙམ་པ་ལ་ག་རེ་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་ཡ་སོ་སོ་གི་མི་རིགས་དང་སོ་སོ་མི་རིགས་ཀྱི་འཐབ་རྩོད་དང་ཡ་བོད་མི་ས་ཡ་བདུན་ས་ཡ་དྲུག་ད་སྐད་ཆ་ས་ཡ་བདུན་དང་དྲུག་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཚོ་དང་ད་ནང་བཞིན་གྱི་ཡ་དམིགས་སུ་བཀར་ནས་ཡ་ང་ཚོ་གི་རྒྱ་ནག་དམར་པོའི་འོག་ལ་ཡ་མྱངས་བཞིན་པའི་གི་ཡ་བོད་ནང་ལ་ཡོད་ཤག་གི་བོད་མི་དེ་ཚོ་ལ་ཡ་ང་ཚོ་གི་བསམ་བློ་བཏང་གི་ཡོད་མ་རེད། ང་ཚོ་གི་ཡ་འོས་བསྡུ་དམངས་གཙོ་ནང་ལ་ཅིག་གོང་ས་མཆོག་གི་ཡ་དམངས་གཙོ་དེ་དེ་འདྲས་ཅིག་མ་གསོལ་རས་གནང་ནས་ཡ་ང་ཚོ་དེ་འདྲས་རྩ་ཆེན་པོ་ཅིག་བརྩི་གི་ཡོད་པ་ཡིན་ན། ང་ཚོ་གི་ཡ་དུས་ནམ་ཡང་གང་ཟག་སྒེར་དེ་ཡ་གལ་ཆེན་པོ་བརྩི་ཡ་ཡོད་མ་རེད། ང་ཚོ་སུ་གལ་ཆེན་པོ་བརྩི་དགོས་རེད་བསམ་པ་ལ་ཡ་རྒྱལ་ཁབ་དང་མི་རིགས་དེ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། ང་ཚོ་གི་སེམས་ལ་ཡ་ནམ་ཞིག་རྒྱལ་ཁབ་དང་མི་རིགས་དེ་དང་པོ་བཞག་ཡ་དུས་ཚོད་ཅིག་སླེབས་འོང་དུས་ཙམ་པ་ལ་དེ་སྐབས་སུ་ཡང་ནི་ང་ཚོ་གི་ཡ་འགོ་ཁྲིད་ཡིན་ན་རེད། ག་རེ་ཡིན་ན་རེད། འཆམ་མཐུན་ལ་ཕྱིན་ཡོང་ཐུབ་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་ལབ་བསམ་པ་ལ་ཡ། ཨ་ནི་སོ་སོ་གི་ཅིག་ཞེན་ཁོག་སྐམ་པོ་ཅིག་དང་ཨ་ནི་ད་ནང་བཞིན་གྱི་ཡ་སོ་སོ་གི་ལུང་ཚན་ཅིག་དང་ད་ནང་བཞིན་ཆོལ་ཁ་དང་དེ་འདྲས་ཀྱི་ཡ་རྙོག་གླེང་ཅིག་དང་ད་ནང་བཞིན་སོ་སོ་གི་ཡ་ཅིག་འོས་འཕེན་ས་ཡིན་པ་ཡིན་ན་དེ་སོ་སོ་གི་ཡ་ཅིག་འབྲེལ་བ་ཡོད་མེད་ཅིག་དང་སོ་སོ་གི་སྣང་བ་འགྲོ་མ་འགྲོ་ཅིག་དེ་འདྲས་ཀྱི་ཤུགས་རྐྱེན་ལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་མི་ག་ཚོད་ཀྱི་བཙན་བྱོལ་མི་ག་ཚོད་ཀྱི་ཡ་སྤྱི་འཐུས་ཡིན་པ་ཡིན་ན་རེད། སྲིད་སྐྱོང་ཡིན་པ་ཡིན་ན་རེད། ང་ཚོ་འོས་འཕེན་དུས་ཙམ་པ་ལ་ཡ་ངས་གལ་སྲིད་ངེད་ཀྱི་འོས་དེ་མི་དེ་འདྲས་ཀྱིས་བླུགས་བཞག་པ་ཡིན་ན། ཁོས་ཀྱི་ཡ་བོད་མི་ས་ཡ་དྲུག་གི་ཡ་བདེ་སྡུག་སེལ་ཡ་དང་གོང་ས་མཆོག་བཀའ་བཞིན་སྒྲུབ་ཡ་དང་། བོད་ཀྱི་ཡ་གནས་སྟངས་དང་། ད་ནང་བཞིན་གྱི་ཡ་བོད་ནང་ལ་བཞུགས་ཡོད་པའི་ཡ་བོད་མི་ཚོ་གི་ཡ་མགྲིན་ཚབ་པ་ཡང་དག་པ་ཅིག་གནང་ཐུབ་ས་རེད་ཐུབ་ས་མ་རེད། དེ་འདྲས་ཀྱི་ལྟ་ནས་ཡ་འོས་བླུག་མཁན་ག་ཚོད་ཡོད། གལ་སྲིད་ང་ཚོ་དེ་འདྲས་ཅིག་བྱེད་ཀྱི་མེད་པ་ཡིན་ན་ང་ཚོ་གི་ཡ་ནི་གོང་ས་མཆོག་གི་ཡ་ང་ཚོ་ལ་དམངས་གཙོ་རྩ་ཆེན་པོ་དེ་འདྲས་ཅིག་མ་གསོལ་རས་གནང་ཡོད་རེད། དེ་ང་ཚོ་གི་འགན་འཁྱེར་གྱི་ཡོད་མ་རེད། ད་ནང་བཞིན་གྱི་ང་ཚོ་གི་ཡ་གོང་ས་མཆོག་བཀའ་ལ་བརྩི་གི་ཡོད་མ་རེད། མདོར་བསྡུས་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་ལ་ཡ་གོང་ས་མཆོག་གི་བཀའ་ལ་བརྩི་མ་བརྩི་མང་པོ་ཞིག་ལབ་བསྡད་མཁན་མང་པོ་འདུག་ད་ངས་ལས་སླ་བོ་ཞིག་ནས་མར་ལབ་བཞག་པ་ཡིན་ན། གོང་ས་མཆོག་གི་བཀའ་ལ་ཡ་ བརྩི་གི་ཡོད་བརྩི་གི་མེད་ལབ་ཡ་དེ་ཕར་ལས་སླ་བོ་ངང་ནས་འགྲེལ་བཤད་རྒྱག་བཞག་པ་ཡིན་ན། གོང་ས་མཆོག་གིས་ཡ་སྐུ་ལས་དེ་འདྲས་བསྐྱོན་ནས་ཡ་དམངས་གཙོ་དེ་འདྲས་རྩ་ཆེན་པོ་ཅིག་ང་ཚོ་ལ་ཡ་མར་གསོལ་རས་གནང་བཞིན་ཡོད་རེད། ང་ཚོ་གིས་ཡ་དམངས་གཙོ་ཆེད་དུ་ཡ་གལ་སྐུ་ཅིག་དཀའ་ལས་བརྒྱབ་ཡོད་མ་རེད། ཡིན་པ་ང་ཚོ་བརྒྱབ་ཡོད་མ་རེད་ད། ཡིན་པ་ཡིན་ན་གོང་ས་མཆོག་གིས་ཡ་ང་ཚོ་དམངས་གཙོ་ལ་དམངས་གཙོ་གི་གཞུང་ཅིག་དང་དམངས་གཙོ་གི་ལམ་ལུགས་ལ་འགྲོ་སྟངས་བསླབ་ཡ་ལ་ཁོ་ལོ་51ལྷག་གོང་ས་མཆོག་སྐུ་ལས་བསྐྱོན་ཡོད་རེད་ད། དེ་འདྲས་ཅིག་ཡིན་དུས་ཙམ་པ་ལ་ཡ་གོང་ས་མཆོག་གིས་སྐུ་ལས་བསྐྱོན་བཞག་རྒྱུ་དེ་དེ་ང་ཚོ་ལ་དེ་འདྲས་ཞིག་མར་གསོལ་རས་གནང་ཡོང་དུས་ཙམ་པ་ལ་ང་ཚོ་གིས་དེ་ལ་ཡ་རིན་ཐང་སྤྲད་དགོས་ཀྱི་ཡོད་རེད། གལ་སྲིད་ང་ཚོ་གིས་ཡ་དམངས་གཙོ་གོང་ས་མཆོག་གིས་མར་གསོལ་རས་གནང་བཞག་རྒྱུ་དེ་ལ་ཡ་བརྩི་མཐོང་དང་རིན་ཐང་མ་སྤྲད་ནས་ཡ་ང་ཚོ་གིས་ཡ་སྒེར་གྱི་ཡ་ཅིག་མི་སྒེར་ཅིག་གལ་ཆེན་པོ་བརྩིས་ནས་ཡ་རྒྱལ་ཁབ་གལ་ཆེན་པོ་མ་བརྩི་དེ་འདྲས་ཀྱི་གནས་སྟངས་ཅིག་ང་ཚོ་སླེབས་འདུག་པ་ཡིན་ན། མདོར་བསྡུས་ན་ང་ཚོ་ཚང་མ་ཡ་གོང་ས་མཆོག་གི་བཀའ་ལ་མ་བརྩི་མཁན་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ལ་གོང་ས་མཆོག་བཀའ་བརྩི་མ་བརྩི་བཤད་བསྡད་མཁན་མང་པོ་ཞིག་འདུག་ཡིན་པ་ཡིན་ན་ཡང་དེ་འདྲས་བཤད་བསྡད་མཁན་སྐད་ཆ་བཤད་བསྡད་མཁན་ཚང་མ་གིས་གོང་ས་མཆོག་བཀའ་ལ་ཅིག་བརྩི་གི་མི་འདུག་གོང་ས་མཆོག་གི་བཀའ་ལ་བརྩི་གི་མི་འདུག་ལ། ད་ནང་བཞིན་གྱི་ཡ་དམངས་གཙོ་གི་ལམ་ལུགས་ནས་འགལ་འགྲོ་གི་འདུག་ལ། འགྲོ་བ་མི་གི་བཟང་སྤྱོད་ནས་ཡིན་པ་ཡིན་ན་ཡང་འགལ་འགྲོ་གི་འདུག་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་ཡ་ང་ཚོ་གི་ཡ་མི་སྒེར་དེ་གལ་ཆེན་པོ་མ་བརྩི་བ་བྱས་ནས་ཡ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དང་བོད་མི་ས་ཡ་དྲུག་དེ་གལ་ཆེན་པོ་བརྩི་བའི་ཐོག་ནས་ཨ་ནི་ང་ཚོ་གི་ཡ་འགོ་ཁྲིད་ཚོ་གདམ་དགོས་ཀྱི་ཡོད་རེད། དེ་ནས་གོང་ས་མཆོག་བཀའ་ཐོག་ནས་ཨ་ནི་ང་ཚོ་གི་ཡ་འགོ་ཁྲིད་ཚོ་གདམ་དགོས་ཀྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་མི་རིགས་དེ་ཡ་བཙན་བྱོལ་ནང་ལ་ཡོད་བཞག་པའི་200,000དེ་ཡ་འཆམ་མཐུན་ཡོང་ཡ་ཡིན་རེད་ད། ང་ཚོ་གི་གདམ་དུས་ཙམ་པ་ལ་ཡ་སོ་སོ་གི་ད་ལོ་བདམས་པ་ཡིན་ན་ཁོ་སོ་སོས་བདམས་པ་ནང་བཞིན་གྱི་རྗེས་ནས་ལས་ཀ་དང་དེ་འདྲ་ཏག་ཏག་བྱུང་མེད་ན་རྗེས་མ་ལོ་ཡ་མགོ་ནས་ཨུ་ཚུགས་བརྒྱབ་ནས་འོར་བླུག་གི་མ་རེད། དེ་འདྲ་ཅིག་ད་ལོ་འོར་སོ་སོ་གི་འོར་ཅིག་སྤྲད་རེད། དེ་ད་དུང་དཔེར་ན་ཡ་ནུས་པ་ལྡན་པ་བྱུང་ཡོད་མ་རེད། སོ་སོ་གི་ཡ་དེ་སྤྲད་ནས་ཡ་ཨ་ནི་རེ་བ་ཅིག་བཅངས་ཡོད་རེད། དེ་ཡ་རེ་བ་དེ་ག་རེ་ལུས་ཙམ་པ་ལ་སོ་སོ་སྒེར་གྱི་རེ་བ་མ་རེད་ད། སོ་སོ་གི་འོར་སྤྲད་ས་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། འོར་དེ་ག་རེ་ཅིག་སྤྲད་ཀྱི་ཡོད་རེད་ལུས་ཙམ་པ་ལ་ཡ་བོད་མི་ས་ཡ་དྲུག་གི་དམིགས་སུ་བཀར་ནས་བོད་ནང་ལ་ཡོད་བཞག་རྒྱུ་གི་བོད་མི་རྒྱ་ཡི་བཙན་འོག་ལ་ཡོད་བཞག་པའི་བོད་མི་དེ་ཚོ་གི་ཡ་བདེ་སྡུག་སེལ་ཐུབ་ས་རེད་ཐུབ་ས་མ་རེད། གོང་ས་མཆོག་གི་བཀའ་བཞིན་སྒྲུབ་ཐུབ་ས་རེད་ཐུབ་ས་མ་རེད། མ་འོངས་བོད་ཀྱི་ཡ་འཐབ་རྩོད་དེ་ཡ་འཛམ་བུ་གླིང་གི་ཡ་སྡིངས་ཆ་སྒང་ལ་ཡ་འཁྱེར་ཐུབ་ས་རེད་འཁྱེར་ཐུབ་ས་མ་རེད། དེ་འདྲས་ལ་ལྟ་ནས་ང་ཚོ་གི་ཡ་ཨ་ནི་ང་ཚོ་གི་ཡ་འོས་འཕེན་དགོས་ཀྱི་ཡོད་རེད། དེ་འདྲས་གནས་སྟངས་དེ་འདྲས་ཅིག་གཞི་བཞག་པའི་ཐོག་ནས་ང་ཚོ་གི་ཡ་དབུ་ཁྲིད་རྣམ་པ་གདམ་དགོས་ཀྱི་ཡོད་རེད། ང་ཚོ་གི་ཡ་དབུ་ཁྲིད་གདམ་དུས་ཙམ་པ་ལ་ཡ་གཅིག་སོ་སོ་གི་དགའ་ཕྱོགས་གཅིག་དང་མི་སྒེར་དེ་གལ་ཆེན་པོ་བརྩི་བའི་ཐོག་ནས་ང་ཚོ་གི་གདམ་བསྡད་པ་ཡིན་ན་ང་ཚོ་ཚང་མ་སུ་རེད་ལུས་དུས་ཙམ་པ་ལ་ཡ་སོ་སོ་གི་གོང་ས་མཆོག་གི་དམངས་གཙོ་རྩ་ཆེན་པོ་མར་གསོལ་རས་གནང་བཞག་རྒྱུ་དེ་ཡང་ང་ཚོ་གི་བག་མེད་ལོངས་སྤྱོད་གནང་གི་ཡོད་རེད། ད་ནང་བཞིན་ང་ཚོ་ཡང་འགན་མ་འཁྱེར་མཁན་གྱི་ཡང་མི་ཐ་ཤལ་གཅིག་རེད། ང་ཚོ་འོར་གཅིག་དེ་གི་སུ་དང་འབྲེལ་བ་ཆགས་བསྡད་ཡོད་རེད་བསམ་པ་ལ་ཡ། བོད་མི་ས་ཡ་བདུན་ཡིན་ན་རེད། དྲུག་ཡིན་ན་རེད། ཁོང་ཚོ་གི་ཡ་མ་འོངས་ཀྱི་བདེ་སྡུག་དང་བོད་རྒྱལ་ཁབ་ཀྱི་ཡ་མ་འོངས་ཀྱི་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གི་བཙན་བྱོལ་གཞུང་དེ་ཡང་འཐབ་རྩོད་ཀྱི་གཞུང་ཅིག་རེད་མ་གཏོགས་ང་ཚོ་གི་བཙན་བྱོལ་གཞུང་དེ་དེ་ལ་གཞི་ཆགས་ནས་ཡང་ལྷོད་ལྷོད་ཅིག་ནས་རྒྱལ་ཁབ་གཞན་མ་ནང་བཞིན་ང་ཚོ་བསྡད་ཡ་ཡོད་མ་རེད། དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་གི་ཡ་འཐབ་རྩོད་ཀྱི་དབུ་ཁྲིད་གདམ་གྱི་ཡོད་རེད། ང་ཚོ་ཚང་མ་ཨིན་སྐད་ནང་ཞུ་བ་ན་ང་ཚོ་ཚང་མ་སུ་རེད་ལབ་ཙམ་པ་ང་ཚོ་ཚང་མ་freedom fighter རེད། འོ་དེ་འདྲ་ཅིག་ཡིན་དུས་ཙམ་པ་ང་ཚོ་ངེས་པར་དུ་ཡ་བསམ་བློ་བཏང་དགོས་ཀྱི་རེད། ག་དུས་ཡིན་པ་ཡིན་ན་ཡང་རྒྱལ་ཁབ་དེ་གལ་ཆེན་པོ་བརྩི་རོགས་གྱིས། རྒྱལ་ཁབ་དང་ག་དུས་ཡིན་པ་ཡིན་ན་ཡང་རྒྱལ་ཁབ་དང་མི་རིགས་དེ་གལ་ཆེན་པོ་བརྩི་རོགས་གྱིས། མི་སྒེར་དེ་གལ་ཆེན་པོ་གང་ཟག་སྒེར་དེ་གལ་ཆེན་པོ་མ་བརྩི་རོགས་གྱིས། གང་ཟག་སྒེར་དེ་གལ་ཆེན་པོ་བརྩི། རྒྱལ་ཁབ་དང་མི་རིགས་དེ་གལ་ཆེན་པོ་མ་བརྩི་བ་ལ་བརྟེན་ནས་ང་ཚོ་ལ་ཡ་ད་ལྟ་དཀའ་ངལ་དེ་འདྲ་རབ་དང་རིམ་པ་འཕྲད་བསྡད་ཀྱི་ཡོད་རེད། གལ་སྲིད་ང་ཚོ་བོད་མི་ཚོ་དངོས་གནས་ཀྱི་ཡ་གོང་ས་མཆོག་གི་ཡ་བཀའ་སློབ་དེ་འདྲས་གནང་ནས་གོང་ས་མཆོག་གི་བཀའ་ལ་བརྩི་མཁན་ཅིག་ཡིན་པ་ཡིན་ན། ག་དུས་ཡིན་པ་ཡིན་ན་ཡང་རྒྱལ་ཁབ་དེ་དང་པོ་བཞག་རང་མི་རིགས་དེ་དང་པོ་བཞག་དེ་འདྲས་བཞག་པ་ཡིན་ན་དེའི་རྗེས་ལ་ཡ་ཨ་ནི་ང་ཚོ་འཆམ་མཐུན་ཡོང་ཡོང་བ་རེད། འོ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། ལགས་སོ།